ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཡང་བསྐྱར་བསྐྱར་དུ་མཇལ། Guys, you're welcome back to my channel. ད་ད་རིང་ང་ཚོ་Tuesday བྱས། ཨ་ནི་ང་གུང་སེང་། ཨ་ནི་ད་ལྟ་ང་ཚོ་སྐལ་བཟང་ཕོན་སླེབས་སོང་། ཨ་ནི་པིག་ཅར་ལྟ་འགྲོ་དགོས་ལབ་སོང་། ཨ་ནི་ཨག་ཤི་ཀུ་མར་ག་ཅིག་པིག་ཅར་གསར་པ་ཞིག་སླེབས་འདུག་ཟེར། ཨ་ནི་པིག་ཅར་མིང་ཤེས་མེད། ཨ་ནི་ཕྱི་ལོགས་ལ་གནམ་གཤིས་ད་ལྟ་-10, feel like -10 རེད་འདུག feel like རེད་ཡ། ཡང་དངོས་གནས་-1 བྱས་ཡིན་ནའི་feel འདི་ཡིན་ནའི་-10 འདུག feel བྱེད་འདུག་ད་དགུན་ཁ་ཤར་ཚར་འདུག་ཁལ་གྷ་རི་ལ། འདི་ནས་ཡར་འགྲོ་དགོས། ཨ་ནི་འགྲིག་འགྲིག་ཐིང་གི་ཐིང་ཅིག་གོ། དགུན་ཁ་ལ་ཡ་main problem འདི་མགོ་རེད་ཤག་ཝེ། མཱསྐ་དྲན་པ་ཅིག་ཤག་མཱསྐ་གྱོན་དགོས་རེད། ང་ཚོ་མཱསྐ་མ་གྱོན་ན་ཉག་ང་ཁག་པོ་ཞིག་འགྲོ་ཡ་མ་རེད། སྟབས་ཡག་ཞིག་ཨེ་ལི་ཝེ་ཊར་ལ་མར་འགྲོ་མེད། ཨེ་ལི་ཝེ་ཊར་ཏག་ཏག་སླེབས་ར་མཱསྐ་དྲན་པ་སུས་ཅིག་ལས་དེ་ཡོད་འགྲོ། ད་མཱསྐ་ལས་ཤག་མཱསྐ་མེད་ན་ཨ་ནི་ཡ་ཁག་པོ་ཅིག་ལ་འགྲོ་ཡ་རང་མ་རེད་ཡ། ནང་ལོགས་བཏང་གི་མ་རེད། ང་ག་ལ་དེ་དོ། དགུན་ཁ་ལ་དཀའ་ལས་ཁག་ཤོས་དེ་མགོ་རེད་ལ། དེ་ས་མགོ་དང་འདི་ག་རེ་ཨམ་ཅོག་ཡོད་གྲང་གི་ད། ཨ་ནི་ངས་ཁ་སང་ངས་ཞྭ་མོ་ཉོས་ཤག་ད། ཞྭ་མོ་དེ་ཡང་ལས་ཀ་ལ་གྱོན་དགོས་ར། ཨ་ནི་ལས་ཀ་ལ་ལས་ཤིག་ལོ་ཁོ་རུམ་ལ་ཡ་ད་ང་ཞྭ་མོ་མེད། ནས་ང་དེ་འདི་ག་ཅིག་ཞྭ་མོ་ཡོད། ཀོཊ་ག་ཅིག་ད་ཕྱི་ལོགས་ཐོན་པ་ད་ཡང་འདིར་ད་ཨེམ་བུ་ལེན་སི་སྐད་ཏིང་ལ་རེད། ད་ང་འགྲོ་དུས་གནམ་གཤིས་གྲང་མོ་ཡོད་འདུག་ཨ་ནི་ལག་པ་ཡ་ཡོད་འཁྱག་འདུག་མཚམས་མཚམས་ཡ། ཡིན་ནའི་ལག་ཤུབས་ཁྱོན་ར་བདེ་བོ་མི་འདུག་ལག་པ་ལ་ཡ། ཨ་ནི་ང་ཚོ་ཡང་ཕོན་དུ་མང་པོ་ལྟ་གོ་ར། ཨ་ནི་ལག་ཤུབས་ཨེ་འདྲ་འདུག་ད་ཡང་ཕོན་སི་ཀྲིན་ཊཆ་ལ་ཝོག་བྱས་ལག་ཤུབས་འདི་ད། ཡིན་ནའི་ཧ་ལག་ཤུབས་བདེ་བོ་ཅིག་མི་འདུག་མང་ཆེ་བ་ར་ཇ་ཁེཊ་གི་པ་གི་ནང་བླུགས་ནས་འགྲོ་གི་ཡོད་ལག་པ་ཡ་གྲང་ན། ད་ང་ད་ལྟ་འདི་ནས་ཡར་འགྲོ་ཇ་ཅིག་ཉོས། ཨ་ནི་ཊེན་འདི་ད་ལྟ་སྐལ་བཟང་ང་ཚོ་འགྲོ་ས་དེ་ཏིས་ཅིག་ཐག་རིང་པོ་འགྲོ་ཡོད་རེད། ཨ་ནི་འོང་ཕྱིན་ནས་ང་ཇ་ཅིག་ཉོ། ཇ་ཅིག་བཏུང་གི་བཏུང་གི་འགྲོ་ཡ་ཡིན། མཐོང་གི་འདུག་གནམ་གཤིས་ག་ཚོད་གྲང་མོ་རེད། དེ་ལྟ། ད་ང་རང་ནམ་འགྲམ་འདི་ཇ་བཙོང་ས་འདི་སྒོ་ཕྱེ་ད། ད་ང་འོང་འདིར་འགྲོ་གི་ཡོད། ད་ཁྲིས་མ་སི་སླེབས་ད། ཁོང་ཚོ་ཡི་ཚང་མ་ཁྲིས་མ་སི་ཌེ་ཀོ་རེཊ་བྱེད་ཤག་ཇ་ཉོ་བ་རེད། ནང་ལོགས་འཛུལ་ར་མཱསྐ་གྱོན་ཡིན་པ། ཕྱི་ལོགས་སླེབས་ར་མཱསྐ་གྱོན་ཡིན་པ། ཕེ་རེཤ་ཨེར་ད་དགོས། རླུང་ཨེ་འདི་སྐྱིད་པོ་རེད། གྲང་མོ་གྲང་མོ། ངའི་ནང་མཐོང་དེ་རྒྱབ་ལོགས་ཡོད། ང་ལ་སིག་ནལ་སྐོར་ཞིག་ཨ་ནི་ཕ་ཊེན་སི་ཊེ་ཤན་དེ་རེད། ཆུ་ཊི་ག་ཅིག་སྐྱིད་ཤོས་དེ་འོང་དེ་རེད་ཤག་ལས་ཆང་པ་འགྲོ་དེ་ཕྱི་ལོགས་ལ་ཡ་མ་འཁྱམ། ནང་བསྡད་དེ་ནི་ག་བྱུང་ད། ནང་བསྡད་དེ་ནི་གྱང་ཞི་དེ་ནང་ལོགས་བསྡད་བཞུགས་བསྡད་དེ་ཨ་ཕྱི་ད་ཌི་པི་རེ་ཤན་འགྲོ་ས་ད། ཨ་ཨོའི་ཊེན་ད་ངའི་ཊེན་ཤོར་ས་ད། ད་ནེག་སི་ཊེན་སྒུག་དགོས་རེད། འདི་ཁོ་ཚོ་གསར་པ་བཟོས་ཡོད་ཁ་ཚིག་སྤངས་ཏེ། ཊེན་ལ་སྐར་མ་2 འདུག་ཞོགས་ང་ལས་ཀ་འགྲོ་དུས་ང་ཡི་བ་དེ་སྒུར་སྒུར་ཁ་ཅན་ཊེན་ཡར་སླེབས་སོང་སླེབས་ར། ད་ལ་འཆམ་འཆམ་འགྲོ་ཙམ་པ་ཊེན་ཕ་གི་ཡོང་གི་འདུག་མར་ཡོང་གི་འདུག་ད་ང་ཊེན་སི་ཊོབ་སླེབས་ས། ཊེན་མ་སླེབས་ཐབས་དེ་ལས། ང་ཕ་གི་ ད་འོ་འདིར་འགྲོ། རླུང་ཐུང་དེ། མོ་འདི་མོལ་ཆུང་ཆུང་ནང་འཛུལ་དེ་ལགས་སོ་ཧ་སན་བེ། འདི་ལ་ཡང་ཅ་ལག་བྲན་ཚང་མ་མཉམ་དུ་ཡོད་ར། འདྲ་འདྲ་རག་གི་ཡིན་ནའི་འདི། མོལ་དུ་ང་གཉིས་ཞེ་དྲག་འགྲོ་མེད། འདི་ཆུང་ཆུང་འགྲོ་རེད་ཡ། ཞེ་དྲག་གལ་ཡོད་མ་རེད་ཀ་ལེག་ཤན། ཊེན་སི་ཊེ་ཤན་ང་ད་ལྟ་དེ་ནས་ཐོན་པ། སི་ནི་པི་ལེག་སི་ལ་ཡིན། སི་ནི་པི་ལེག་སི་ནི་སྒོ་རྒྱག་བཞག་སྒོ་ཕྱེ་མི་འདུག་ད་རེས་ང་ཚོ་པིག་ཅར་འདི་ལྟ་རེད། སུ་རྱ་ཝན་ཤི། Rohit Shetty གི་པིག་ཅར། Directed by Rohit Shetty. ཁ་སང་འདི་འདི་ལྟ་བ་འགྲོ་སོང་། འདི་ལྟ་ར་མ་སི། ང་ཚོ་གི་ཨོ་ཌི། This is our Audi. འདི་ལྟ་བ་འགྲོ། སུ་རྱ་ཝན་ཤི། ཨོ་ཌི་ཆུ་ཚོད་12་དང་ཕྱེད་ཀ་ལས་ད་ཆུ་ཚོད་2་སོང་ཙང་ང་གཉིས་ཟ་ཡ་ཤི་ནས་ཉོས་པ། ང་དེ་ཕུ་ཊིན་ཅིག་ཉོས་ཡིན། ང་ངོ་ཀ་གི་པོབ་ཀོན་ཉོས། མ་ཏིས་ཉོས་ལུ་ལ་ཡིན་པ། ཁ་ཚིག་ཁ་ཚིག་མ་ཟ་ར་འོང་ཆོས། པིག་ཅར་གར་ལྟ་ཡང་སྐད་སང་། ས་ཏི་ཡ། ག་རེ། ས་ཏི་ཡ་ལ་སྐད། སུ་རྱ་ཝན་ཤི། ཨ་ལེ་སུ་ཏི་ཡ་མིང་གང་ཞིག་རིང་པོ་ཡོད་དུ་རེད། སུ་རྱ་ཝན་ཤི། ད་ང་གཉིས་ཁ་ལག་པོབ་ཀོན་ད་རིང་མར་ཞེ་དྲག་བླུགས་མེད། ཁ་ཅིག་ནི་མར་བླུགས་ཁ་ཅིག་འདི་ཆ་ས་ཨེ་ལར་ཇི། འདི་ང་ཚོ་ཕུ་ཊིན་ཆི་ལི་ཆིས་ཕུ་ཊིན་རེད། ཚའོ་སོ་ཏིས། འདི་cookies and cream milkshake. འདི་པོབ་ཀོན། ཕ་ཡི་དེ་ང་ཚོ་གི་ཨོ་ཌི། ཨ་ནི་མུ་བི་ད་ལྟ་ག་འགྲོ་ཡ་ཡིན། འགོ་ཚུགས་རུ་འདུག་ཨ་ནི་མུ་བི་ལྟ་ས་ནས་མཇལ་ཡོང་། ཨོ་ལགས་སོ། པི་ཤ་ཚ་སྟ་ག་འདྲ་བྱུང་སོང་། Review, last part and after interval དེ་འདི་ཅིག་ཨེག་སའི་ཊིང་ཚ་བོ་ཆགས་ར། ད་སྒྲུང་པོ་ར་བཤད་ན་མི་ནི་ལྟ་ག་འགྲོ་ཡ་རེད། སྒྲུང་པོ་ར་བཤད་ཡ་མ་རེད། ཁྱེད་ཚོ་ལྟ་ག་རྒྱུགས། འདི་རེད། ང་ཚོ་སི་པོ་ཨི་ལར་ཅིག་ད་སྤྲད་བ་ཡོད་ད་ཡ། ཨ་ལ་རེད་ཨ་ལ། སི་པོ་ཨི་ལར་ཧར་ཏན། མིའུ་ཟིག་འདི། དྲན་པ་ཞིག་ཏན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 ་ལ་ཧ་ལས། ཡག་པོ་བཟོ་ཤག་ཡང་པིག་ཅར། མིའུ་ཟིག་རང་འདི་ར་ཚང་མ། སའུཐ་མུ་བི་ཊའིབ་འདུག་ཡག་པོ་བཟོ་ཤག་ར། ཨ་ནི་འདོ་ཞིག་རེད་ཤག་ཨ་ནི་ཁོ་ཚོ་གསུམ་ག་ཅིག་མུ་བི་གཅིག་ད་ལས་བ་ཚོར་བ་ཆེན་པོ་ཡ། ཁོ་ཚོ་གསུམ་ཡང་འདི་ཀོམ་བི་ནེ་ཤན་ཡག་པོ་འདུག་ར། ཡག་པོ་མཐོང་སོང་འདུག་ད་ང་ཚོ་ནེག་སི་ཊོབ་ག་འགྲོ་ཕེབས་སྟོན་འདུག་ག་ད་ནེག་སི་ཊོབ་རང་ལ་འདི་ག་འགྲོ་ཧ་འདི་འདི་ལ་འགྲོ་འདི། ཧང་གོ་ཤི་མ་ཤི་སེལ་བཏང་འདུག་ད་ཁྱེད་ཚོ་ཧང་གོ་ཉོ་འོང་ན་ཧ་སན་བེ་ལ་འགྲོ་རོགས་གྱིས། ཕེ་སི་ཊིབ་སི་ཛན་རེད་ད། ཁི་རི་སི་མ་སི་སླེབས་རེད་ར་ནི་ཁོང་ཚོ་ཚང་མ་སེལ་བཏང་བཞག་འདུག་ད་འདྲ་མི་འདྲ་བའི་བྷི་རེན་ཌི་སི་ཝེ་ཊར་སི་ད་དེ། འདི་ཚོ་ཚོང་ས་ལས་སི་པོར་ཊི་ཅེག་ནའིཀ་ཟེར་དེ་ལས། ཨ་ནི་ང་ད་ང་རང་ཕེ་བ་རིཊ་ཇོ་གོ་ཇུས་བཏུང་དེ། ཤོ་པིང་དེ་བྱས་ནི་རྒྱ་གར་བ་ཛར་སླེབས་དེ། ར་ཇི་སི་ཐན་ལུང་པ་སླེབས་ཀྱི་འགྲོ། ཉི་མ་ཐ་མ་གཅིག་བཟོ་ཡིན་བསམ་སོང་མ་རེད། ཉི་མ་ཐ་མ་གཅིག་མི་རེ་ཚོར་སྟོན་ཡིན་བསམ་སོང་དེ་ཅིག་མེ་གི་མོ་ཝའི་ཝའི་ཡོད་ན་འགྲིག་སོང་། ཝའི་ཝའི་ཝའི་ཝའི། ཨོ་དེ། པན་ཌ་འདུག་ཐམ་སབ་འདུག་འདི་ཁ་ང་གོ་མ་མྱོང་གི། ཕེ་མི་ལི་འདུག་ཁོང་ཚོ་འོས་འཇོག་སོ་ད་གོང་པོ་ར་བཀག་ཤི་ཤི་ཨ་ནི་ག་རེ་བྱེད་དགོས་ང་ཚོ། གོང་འདུག་ཧ་ལས་ང་ཚོ་མིག་མ་མཐོང་རུང་169། ཨ་མ་ཆུང་ལ་ཁོང་ཚོ་སུམ་རྩ་འཛོམས་ཕྱིན་འགྲོ་རེ་ཤི། ཐ་མ་གཅིག་གོ་མིག་ཤེལ་ལེན་ག་འགྲོ་གི་འདུག་སི་པན་གྱི་པེས་ག་འདྲ་ཉམས་པ་བཟོ་ཤི་ལོ། ཝ་ག་མིན་ག་འགྲོ་ཝ་ཝིན་ཌ་ལོན་གང་ཅི་ཤི། ཤན་ག་ཅི། ཚང་མ་རག་འགྲོ་དེ་རྒྱ་གར་ནི་ཀུ་ཤུ་ལག་བ་ཡོད་མ་རེད། རྒྱ་གར་ཁོ་རང་གི་ཚང་མ་ཧོལ་སེལ། རྒྱ་གར་གྱི་ཚང་མ་ཡོད་རེད། ཁ་སང་ཨ་མ་འོ་དེ་ཉོས་ཤིག་དེ་ཡག་པོ་རེད་ཟེར། འོ་འདི་ཡག་པོ་རེད། ཧི་མ་སྐད་གྲགས་ཡོད་རེད་དེ་རྒྱ་གར་ལ། ཨ་མ་སི་ད་ང་ད་ཞེ་དྲག་བེད་སྤྱོད་བཏང་བ་ཡོད་ནི་ཁ་སང་ཉོས་ཤག་ཡག་པོ་འདུག་ཡང་། ཌེ་ཊོལ། དེ་སྔོན་མ་ང་ཚོ་སྙིང་རྗེ་སྤུ་གུ་ཆུང་ཆུང་ཚོ་སྡིག་དཀྲུག་ཡ། ཆུ་ནང་ཏིས་བཏོན། ཉོ་དྲི་མ་ཞིམ་པོ་ཡོད་ད་ཡང་། དྲི་མ་ཞིམ་པོ། ཞིམ་ན་ཚང་མ་སིན་ཐོལ་ཨ་མ། སིན་ཐོལ་ལས་དེ་རུ་ཀུ་ཅུ་མཐོང་སྐད། མེན་འདི་རེད་ཤི། ཡ། ག་རེ་མཐོང་སོང་། སིན་ཐོལ་ལས་དེ། ང་ནི་ང་ཁ་ཕོ་མ་ཉིད་ག་རེ། ཡིན་སྲིད་སུ་ཀོ་ཨ་པིག་ཅར་ད་ཨ་ནི་ད་ཨ་ད་ང་ཚོ་ཤོ་པིང་དེ་སི་ཊོར་ཡིན་པ་དུག་ལོག་ཉོ་ག་ད་ཨ་ད་དེ་དུག་ལོག་ཉོ་ས་ཅིག་མོལ་ནང་ལོགས་ཁོ་རང་རྒྱ་གར་གྱི་སི་ཊོར་ཆེན་པོ་ཅིག་ཡོད་རེད། ཨ་འདི་ལ་ཡ་ད་སྐོར་ར་རྒྱག་དགོས་བསམ་སོང་། སང་ཉིན་ང་ཨིད་ལི་བཟོ་དགོས་བསམ་ས། ཨིད་ལི་བཟོ་ཡ་ལ་ང་ཡང་ཨིད་ལི་བཟོ་ཡ་དེ་གི་ལག་ཆ་ཁ་ཤས་ཤིག་དགོས་འདུག་རེ་སི་པི། ཨ་ཚོ་དེ་ད་ཨ་ནི་ཕ་གིའི་ཀོར་ནར་དེ་ལ་ཀོ་ཟེར་བཙོང་དང་ཁོ་སྐད་རྒྱག་གི་རྒྱ་གར་ལ་སྐད་རྒྱག་ཡོད་དེ་ལ། ག་ལེ་གི་སང་ལེ་ཉིན་ད། བེ་ལེན་བེ་ལེན། Buy one get one free. དེ་ལ་འདི་སྙིང་རྗེ་མོ་དང་། ཀ་ཡུ། ད་ག་འདྲ་སྙིང་རྗེ་མོ། རྒྱ་གར་གྱི་ཅ་ལག་འཛིན་རྒྱ་གར་ལས་མང་རྒྱ་མིས་ཟོན་བཏང་རྒྱུ་ཡིན་ཟེར་གི། དེ་ལྟར། དེ་ས་གཞི་འགྲོ་སྡུག་བསྔལ་རང་རེད། འདི་ལྟ་སྟེ། ད་ལབ། ད་ང་རྒྱུ་མ་འདི་ཉོ་འོ། Family size. ཨ་མ་རྒྱ་གར་ལ་འགྲོ་ཕིལ་ཅིག་སྐད་དཀོན་མཆོག་གསུམ། འདི་ཟང་རྒྱ་གར་ཟང་ལ་མང་པོ་ཡོད་འདི། འོ་འདི་ལས་ག་འདྲ་ཞིག་ཨོའི་ཏང་ཏང་ཏང་ལ་འདུག་སྙིང་རྗེ་རྒྱ་གར་ང་ཚོ་འདྲེ་འདི་ནང་བཙོག་གོ་ར་ད། ཨོ་འདྲེ་ཚོས་འདི་ཟིན་ནས་སིང་གེ་འདི་མ་ཆུ་འདི་མ་ཤུ་གི་ཡོད། ད་འདི་ག་རེ་ཨ་ལས་ད་ར་སུ་སུ། ཐར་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 ཐར། མ་རེད། ཞོ་ལ་སི་སུ་ད། ཨོ་འདི། ང་ཚོ་བོད་པ་ཚོ་ནི་ཕ་བརྗེ་ཟེར་ན་འགྲིག་འདུག་ཡ་མ་བྱ་འདི་ཆེ། ཨ་འོ་འདི་སྒོ་ར་འདི་ཨེ་འདྲ་ཨེ་འདྲ་བྱེད། དེ། ད་དེ། ཨོའི། ད་ཁོ་ལས་ཀ་ལས་ས་ཁོའི་ལན། ཊི་ཤུ་བོ་ཅིག་ཉོ། ང་ཚོ་ཕ་གི་ལ་པ་པཱ་ཡིས་ལ་འགྲོ་ཡིན་པ། པ་པཱ་ཡིས་ལ་ཕྲའི་ཆི་ཀིན་ཟ་ག་འགྲོ་ཡིན། After that ཨ་ནི་ང་ཚོ་གི་end of vlog རེད། སྐལ་བཟང་མོ་ནང་ལོག་འགྲོ་གི་རེད། ང་དང་དགེ་ལེགས་ང་རང་གཉིས་ནང་ལོག་འགྲོ་རེད། ད་ང་གཉིས་ཏིས་ཐག་རིང་པོ་འགྲོ་གི་རེད། སྐལ་བཟང་ད་ནང་དེ་འགྲམ་དེ་རང་རེད། ཨོ་ང་ཚོ་སུ་པར་སི་ཊོར་ལ་སླེབས་ཡིན། ཨོ་ད་དགོང་དག་ཁ་ལག་པ་པཱ་ཡིས་ལ་ཟ་ག་སླེབས་ཡིན་པ། ང་ཚོ་གི་ཁྲི་སི་པི་ཆི་ཀན། སི་པའི་སི་རེད་ས། ག་ཚོད་སི་པའི་སི་ཡོད་མེད་ལྟ་བ་ལ་ཡོད། ཡ་སི་པའི་སི་ཨ་ནི་ང་ཚོ་ཡོད་འདི་སི་པའི་སི་གོ་ལ་ར་ཨེག་སི་ཊྲ་འདི་ཏེས། འདི་mashed potato and fries and bread གཉིས་ཏེ། འདི་ག་ལ་མར་བྱུགས་ཏེ་འདི་ཁོ་རང་ན་མར་ཡོད་ཤུགས་ཆེན་པོ་རེད་འདུག་ཧང་མེ་འདི་མར་གྱི་ཟེར་གྱི་རེད། མར་ད་མར་གྱི་ཊེ་སི་ཤུགས་ཆེན་པོ་རེད། ད་འདི་ཁོང་ཚོ་མར་ག་ལ་པར་ནས་ཟ་གི་འདུག་ལོ། ཁོ་མར་དགོས་ཟེར་ད་འདི་ཨོ་མར་ད་མིན་མིན་འདི་ང་དགོས་དགོས་ཡ་ཅི་ཡོད།